ཞུ་ས་གང་མི་འདུག་བ། གནས་ཚུལ་དེ་འདྲ་ལ་བལྟས་ནས་ངས་ད་གིན་འགོ་ལ་ཞུ་ཡ་ནང་བཞིན་རེད། འོ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ཅིག་བོད་མི་མང་ཡིན་ན་རེད། བོད་གཞུང་གི་ལས་བྱེད་ཟེར་གི་ཡོད་ན་རེད། སུ་དང་སུ་ཡིན་ནའི་ང་ཚོ་ཁ་གཏད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་བསམ་བཞིན་དུ་སེམས་གཏིང་ནས་ཞེ་པོ་ཅིག་ཡིན་བསམ་ནས་ལངས་ཡ་གི་རྒྱུ་མཚན་ཞེ་དྲག་ཞེ་དྲག་རྩ་ནས་མི་འདུག་དེ་ང་ཚོ་ཉམས་མྱོང་བསགས་པའི་སྟེང་ནས་དེ་འདྲ་བྱུང་སོང་། བྱས་ཙང་གནས་ཚུལ་དེ་འདྲ་རེད། འོ། ད་དེ་ནས་ང་ཚོ་ཤུགས་ལྡན་ཚོགས་པ་དེ་འོ་དེ་འདྲ་ཅིག་དཀར་པོ་ཅིག་བསྡད་ཐུབ་ན་སྐད་ཆ་བཤད་རེས་ཁ་ཐུག་ལ་ཡོང་གི་རེད་བསམ་བསམ་རེད་དེ། ད་ཡིན་ནའི་མ་རྡུང་ནའི་རྡུང་། ད་ལྷག་པར་དུ་ཡང་དེ་ནི་2008ཀྱི་ལོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད། ད་དངོས་གནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་དེ་འདུལ་བའི་ཆེད་ལས་ཀྱི་སྐབས་འགའ་ཤས་འགའ་ཤས་ནང་ལོགས་ལ་ཡང་ཉི་མ་རེ་རེ་གཉིས་རེ། ཉི་མ་གཅིག་བདུན་ཕྲག་རེ་རེ་གཉིས་རེ་དེ་འདྲ་གི་ཡང་ཟུར་ལ་བཞག་ནས། ཨོ་ཁོ་ལ་ཡང་སྐད་ཆ་མ་བཤད་ནས་བཞག་ཡ་འདྲ་བོ་དེ་ཆད་པ་བཀལ་ནས། ད་ཁོ་གཅིག་ཡང་སྒྲིག་འཛུགས་ནང་གཅིག་དེ་འདྲ་གི་བྱེད་ཡ་གི་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་མཁན་དེ་ད་དུས་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད་ལ། ད་མ་འོངས་པ་ཡང་ཡོང་མ་སྲིད་པ་ཅིག་རེད་ད། ཆོས་དང་ཟང་ཟིང་། དཀོན་མཆོག་གསུམ་ཚེ་བཙུགས། ད་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད། དཔལ་ལྡན་ལྷ་མོ་ཚེ་བཙུགས། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད། ད་དེ་འདྲའི་གི་ད་ཚབས་ཆེན་པོ་གནས་ཚུལ་དེ་འོ་ད་རྩ་ནས་ད་ཡོང་མ་སྲིད་པ་ཅིག་རེད། བྱས་དེ་མ་སྲིད་པའི་ལས་ཀ་དེ་ང་ཚོ་ལ་བྱས་པ་ཡིན་ཙང་སེམས་ཕམ་ཞེ་པོ་ཅིག་རེད། རེད་དེ་ཡིན་ན་ཡང་ད་ག་ཚོད་སེམས་ཕམ་ན་ཡང་ད་སོ་སོ་མགོ་རྡུམ་བརྒྱབ་ནས་མིག་ཆུ་བཏང་ཡ་མ་གཏོགས་ཅིག་གི་བཤད་ས་མེད་པ། བྱས་ཙང་གནས་ཚུལ་དེ་འདྲའི་གི་ང་ཚོ་གི་སེམས་ཀྱི་སྡུག་བསྔལ་དང་དཀའ་ངལ་དེ་འདྲའི་རེད་དེ། ད་དུང་ཡིན་ན་ཡང་ང་ཚོ་གི་ཨོ་ད་ཅིག་འགྲིག་གི་མ་རེད་བསམ་ནས། ད་ཅིག་དུས་ཚོད་ཅིག་ཤར་མ་ཡོང་བསམ་ནས་ཧུར་ཐག་པ་ཐག་བྱས་ནས། ད་ལྡི་ལི་ཤུགས་ལྡན་ཚོགས་པ་བུ་ལོན་ཟུག་དཀའ་ངལ་ཆགས། འོ་ད་ངས་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར་གསང་བའི་ལས་ཁུངས་ཀྱིས་ག་རེ་ཟེར་བ་རེད་ཟེར་ན། རྡ་རམ་ས་ལ་གི་ནས་ཁྱེད་རང་ཚོ་གི་ཨ་ནི་རྒྱ་མི་གི་པེ་ཤག་ཞེ་པོ་ཅིག་རག་གི་ཡོད་རེད་ཟེར་གི་འདུག་ཁྱེད་རང་ཚོ་གི་དགོང་དག་ལ་སྲས་དཀར་ཅིག་ཡག་པོ་བཞག་ཡ་མི་འདུག་བ། ད་འདི་ག་རེ་སྐད་ཆ་དེ་ཆོ་འདུག་ཟེར། ད་སྐད་ཆ་ག་འདྲ་འདུག་ཆོ་མི་འདུག་བ། བྱས་ཙང་དེ་ལབ་དགོས། དེ་དངོས་ཡོད་གནས་ཚུལ་རང་རེད། དེ་འདྲའི་གི་ད་ད་ལྟ་ལྡི་ལི་གི་ཤུགས་ལྡན་ཚོགས་པ་དེ་དཀའ་ངལ་ཆགས་དགོས་ཡ་དེ་རྩ་བ་དེ་ག་རེ་རེད་ཟེར་དུས་སྒང་ལ་དཔལ་འབྱོར་མེད་པའི་དཀའ་ངལ་དེ་ལ་བརྟེན་ནས་ད། དེ་རེད་མ་གཏོགས་དཔལ་འབྱོར་མེད་པའི་དཀའ་ངལ་དེ་གི་རེད་མ་གཏོགས་ཅིག་བཤད་ག་རེ་མི་གང་ག་སེམས་ཤུགས་ནི་ཡོད་རེད། བདེན་པ་ནི་ད་ལྟ་ཡང་ང་ཚོ་ལ་ཡོད་རེད། དེ་ནས་ཡིན་དུས་སྒང་ལ་རྒྱུ་མཚན་ག་ནས་ཆགས་བཏང་པ་ཡིན་ན་དེ་འདྲའི་ཉམས་དམའ་པོ་ཆགས་དགོས་ཡག་གི་རྒྱུ་མཚན་ཡོད་མ། དཔལ་འབྱོར་གྱི་འདང་གི་མེད་པ་ཡིན་དུས་སྒང་ལ་མིའི་ལུང་པ་ལ་དཔལ་འབྱོར་སོ་སོ་གི་ཞིང་ཁ་བཏབ་ནས་ང་ཚོ་ལེན་ཡ་ནི་མེད། ཐོད་ཀྱི་རི་ལ་ཡར་འབྲོག་པ་བཞག་ཡ་ནི་ང་ཚོ་ལ་མེད། བདག་གི་མི་ཚོང་རྒྱག་ས་ནི་ང་ཚོ་ལ་མེད། ང་ཚོ་གི་ལྡི་ལི་ནང་ལོགས་ལ་ཡ། ཉི་མ་ཊེ་བལ་ཨེ་ཇེན་སི་ཟེར་མཁན་གཅིག་བཙུགས་པ་རེད། སྤོས་ཀྱི་བཟོ་གྲྭ་གཅིག་བཙུགས་པ་རེད། འགའ་ཤས་ཅིག་བཙུགས་པ་རེད་དེ། ད་འོ་ད་དཔེ་མཐའ་འཁོར་རི་མགོ་ཕྱིན་ནས་དེའི་འཁྲིས་ལ་འགྲོ་མཁན་ལ་ཡང་ད་ནི་ཁོ་ཚོ་བདེ་སྲུང་ལས་ཁུངས་ཀྱི་པར་ཆས་བཙུགས་ནས་བཞག་ནས། ཨོ། ང་ཚོ་ལྡི་ལི་ཤུགས་ལྡན་ཚོགས་པའི་གི་ནང་ལོགས་ལ་མི་ག་འདྲས་ཡོང་གི་ཡོད་མེད་ད་ཁོ་རང་ཚོ་གི་ལྟ་གི་ཡོད་པ་ད་ཨ་ཅང་ཅང་། ང་ཚོ་ཚོང་ཁང་ནང་ལ་མི་སུ་འགྲོ་གི་འདུག་དེ་འདྲས་གི་པར་ཆས་བཙུགས་ནས་བཞག་ནས་དེ་འདྲས་བྱས། ཨོ་ད་དེ་ནས་ད་2008ཀྱི་ནང་ན་ད་བཤད་མི་དགོས་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ནས་ད་འདུག་སེ་བྱས་ནས་ལབ་པ་རེད་བ། བྱས་ཙང་དེ་འདྲས་གི་གནས་ཚུལ་གི་དཔེ་ཐབས་སྡུག་པོ། འོ་ད་འདི་ང་ཚོ་ལ་བྱུང་བ་རེད། བྱས་ཙང་ད་སོ་སོ་གི་འབྲེལ་ཡོད་དང་རྒྱུས་ཡོད་ཀྱི་ཆ་ནས་སྐད་ཆ་བཤད་དགོས་རེད་བ། ང་ཚོ་ཧམ་པ་ཧམ་བཤད་དངོས་གནས་དྲང་གནས་དཀོན་མཆོག་དཔང་བཙུགས་མེད། ད་དེ་འདྲས་རེད། ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན། ད་དཔེར་ན་ང་ཚོ་དེ་འདྲས་བྱས་2008ནས་དེ་འདྲས་བྱུང་བ་རེད། ད་དེའི་མཇུག་ལ་ཡ་ཨ་ནི་2010ལ་ཡ་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་འཛོམས་པ་ཡིན་ཟེར། ད་དེ་དུས་སྒང་ལ་ད་དམིགས་བསལ་གྱི་བླ་ཆེན་མང་པོ་ཚོ་གས་འཛོམས་ཐུབ་ཡོད་མ་རེད། དེ་ཡིན་ན་ཡང་སྐབས་དེ་དུས་སྒང་ལ་ཨ་ནི། ཤུགས་ལྡན་བསྟེན་མཁན་དེ་གས་དེ་གང་ག་ལོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གང་གི་ཁོངས་སུ་ཡང་མེད། ཨོ། ནང་པའི་གྲས་ནས་བུད་པ་ཡིན། ཨོ་ད་དེ་འདྲའི་བྱས་ནས་གྲོས་ཆོད་བཞག་ད་ཉེ་ཆར་རང་ཨ་ནི་2012ཀྱི་ནང་ལོགས་ལ་ཡ་ད་ཆོས་ཕྱོགས་དེ་ཚོ་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གང་གི་ཁོངས་སུ་ཡང་མེད། ད་དེ་འདྲའི་གི་ཆོས་དང་ཆབ་སྲིད། ཨོ་ད་དེ་ནས་དཔེ་ཅིག་ང་རང་ཚོ་གི་ཅིག་ལོ་40 50ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མཉམ་ཟ་མཉམ་འཐུང་བྱས་བསྡད་པའི་ང་ཚོ་གི་ཐོབ་ཐང་ནས་བྱས་པ་བཙན་འཕྲོག་བྱས་ནས་ད་གང་ལྟར་དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་སུ་ལ་འབྲེལ་བ་བྱས་དང་མ་བྱས། ཨོ། སུ་དང་མཉམ་དུ་ལ་ཡ་དེ་ནས་པའི་ལས་ཀ་བྱས་དང་མ་བྱས། སུ་ལ་ལག་པ་འཆང་དང་མ་འཆང་། སུ་དང་པའི་ཅིག་ག་རེ་ཟེར་དགོས་རེད། ཐུག་འཕྲད་བྱས་དང་མ་བྱས་ལ་སུ་གང་དངོས་གནས་ཅན་ཇུས་གཏོགས་བྱེད་ཡ་གི་ཐོབ་ཐང་ཁོ་རང་མེད་པའི་བཟོ་འདྲ་ཅིག་ད་དེ་འདྲས་ཀྱི་བྱེད་མཁན་དེ་རེད་པ། ང་ཚོ་ལ་མནའ་སྐྱེལ་ནས་འབྲེལ་བ་བཅད་མཁན་དེ་ལ་ད་ད་དུང་ཁོང་ཚོ་ཅིག་བྱེད་ཀྱི་འདུག་ཟེར་ཡ་གི་ལབ་ཡ་གི་ད་དངོས་གནས་བྱས་ན་ཐོབ་ཐང་མེད་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་ད་ང་རང་ཚོ་དེ་གའི་དེ་ཤ་ཁྲག་བོད་རིགས་ལས་གྲུབ་པ་ཡིན་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་ཅིག་ག་རེ་ཡིན་ན་མེད་ད་ཅིག་ག་རེ་མི་ཆུང་གི་བསམ་ཤེས་ཟེར་ནང་བཞིན་གྱི་ང་རང་ཚོ་ ཅིག་མི་ཆུང་ཆུང་ཡིན་ན་ཡང་བསམ་བློ་ཅིག་རྒྱ་ཆེ་ས་ནས་ཅིག་བཏང་ནས་གཅིག་འགྲིག་གི་མ་རེད་གཉིས་འགྲིག་གི་མ་རེད་བསམ་ནས་དུས་ད་ལྟ་བར་དུ་དེ་འདྲའི་རྐྱང་རྐྱང་བྱས་ནས་འོ་ད་ང་ཚོ་དེ་བསྡད། ད་དེ་འདྲ་བསྡད་བསྡད་པའི་སྒང་ལ་ཡ་ཨ་ནི་ད་ད་རེས་ཀྱི་དེ་ནས་བླ་མ་ཚེ་བཀྲ་གིས་ག་རེ་ལབ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཨ་ནི། འོ་ད་ཁོང་ཚོ་རྒྱ་མི་དང་ལག་འབྲེལ་ཡོད་རེད། ད་རྒྱ་མི་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔང་པོ་ང་ཡིན། ད་དཔང་པོ་ཁོ་ཟ་རེ་ཅིག་འདོན་ཡག་གི་དུས་ཚོད་སླེབས་དུས་སྒང་ལ་ལས་ཀ་ད་ཚར་ཚར་བ་རེད། དེ་ཡིན་ན་ཡང་ད་ཁོས་རེད་བ། དེ་འདྲ་ཡིན་ན་ཡང་ད་ཁོས་གི་དཔང་པོ་འདོན་བྱས་ན་ནི་མི་མང་མང་པོ་ཅིག་གིས་ངས་ད་གིན་གོང་ལ་ཞུས་པ་ནང་བཞིན་ཁོ་ངོ་ཤེས་མཁན་དེ་བོད་མི་ནང་ལོགས་ལ་བརྒྱ་ཆ་ག་ཚོད་ཡོད་རེད། བརྒྱ་ཆ་1་དང་2་3་ཅིག་ཡོད་ཀྱི་རེད། དེ་མ་གཏོགས་ཡོད་མ་རེད། མང་ཆེ་བ་དེ་ཁོ་རྒྱུས་མེད་པ་ཡིན་དུས་སྒང་ལ་ཨོ་སྐད་ཆ་དེ་དངོས་གནས་མེད་འགྲོ་བསམ། ད་ལྡི་ལི་ཚོགས་པ་གི་དེ་ཟ་ཡ་དེ་དངོས་གནས་མེད་འགྲོ་བསམ་བསམ་དྲན་གྱི་ཡོད་རེད། བྱས་ཙང་དེ་ད་ངས་རྒྱུས་ཡོད་ཀྱི་ཆ་ནས་སྐད་ཆ་བཤད་ན་ད་ཐུགས་ཡིད་ཆེས་མཁན་ཡོད་ན་ནི་ཞེ་དྲག་ཡག་པོ་རེད། གལ་སྲིད་ཐུགས་ཡིད་ཆེས་མཁན་མེད་པ་ཡིན་ན་ནི་ད་ཚེ་བཀྲ་ང་གཉིས་ཅོག་ཙེ་སྒོར་སྒོར་སྒང་ལ་བསྡད་ནས་སྐད་ཆ་བཤད་ན་མ་གཏོགས་ཅིག་གི་ད་གཞན་པ་ཐབས་ཤེས་ག་གེ་ཡོད་མ་རེད། བྱས་ཙང་དེ་ལ་ཡིན་ན་ཡང་སོ་སོ་དགའ་བསུ་ཡོད་ཅེས་ནས་ཞུ་ཡ་ད་གཅིག་དེ་རེད། ད་ང་ཚོ་གི་ལྡི་ལི་ཚོགས་པ་གི་ཨ་ནི་དངུལ་དང་འབྲེལ་བ་དེ་རྒྱ་ནག་གི་གཞུང་འབྲེལ་བ་མེད་ཅེས་ནས་ལབ་པ་གཅིག་པོ་གི་ལབ་ཐུབ་ཡ་ཟེར་ཡོད་མ་རེད་བ། ལགས་རེད། མེད་པ་གཅིག་པོ་གི་ལབ་ཐུབ་ཡ་མ་རེད། མེད་པ་ལབ་ཐུབ་ཡ་མེད་པ་དེ་ག་རེ་ཟེར་ན། དེ་འདྲ་ཅེས་ནས་ལབ་པ་གཅིག་པོ་གི་ད་དུས་ད་ལྟ་བར་དུ་ལབ་པ་རེད། ལབ་ཐུབ་ཀྱི་ཡོད་མ་རེད་བ། ད་ད་ལྟ་གི་དཔང་རྟགས་དེ་ག་རེ་ཡོད་རེད་ཟེར་ན། ལྡི་ལི་ཤུགས་ལྡན་ཚོགས་པ་ཚོགས་པ་དང་སྐབས་དེའི་ལས་བྱེད་ཡས་མས་སྐབས་དེ་ནས་བཟུང་བ་དུས་ད་ལྟ་བར་གྱི་ལས་བྱེད་དང་ཟེར་བའི་སྤྱི་སྒེར་ཡོངས་སུ་རྫོགས་པ་དཔང་པོ་དཔང་རྐྱང་བྱས་བསྡད་ཡོད་རེད། རེད་བ། ལགས་རེད། འོ་ད་དེ་དཔང་རྟགས་རེད། ངའི་བསམ་པ་ལ་ངའི་བསམ་པ་དེ་དཔང་རྟགས་རེད་བསམ་འདུག་ལགས་སོ། ད་ལྡི་ལི་ཤུགས་ལྡན་ཚོགས་པ་ད་དངོས་གནས་དཔང་པོ་ཡིན་པ་བྱས་ཏེ་བསྡད་ཡོད་རེད། དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། བུ་ལོན་ཟུག་བསྡད་ཡོད་རེད། ག་གེ་ཅིག་ཡོད་མ་རེད། ཨོ་དེ་ད་ཁང་པ་ཅིག་ཉོ་ཐུབ་ཡོད་རེད། ཁང་པ་དེ་ཡང་ད་རིན་པོ་ཆེ་རྣམ་པ་ཁ་ཤས་ཅིག་གིས་ད་འདུག་སེ་བྱས་ནས་རྒྱབ་སྐྱོར་གནང་པ་ལ་བརྟེན་ནས་ཉོ་ཐུབ་པ་ཅིག་རེད། སྐབས་དེ་དུས་སྒང་ལ་ད་དེ་ཅིག་རེད། དེ་ངས་འགྲེལ་བཤད་ཞུ་དགོས་ཡ་མི་འདུག་བྱས་ཙང་དེ་ཡིན་དུས་ད་ཁང་པ་དེ་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཁོ་ཞིག་མ་འགྲོ་ཟེར་བྱས་ནས་འདུག་སེ་བསྡད་དེ་ཡོད་རེད་མ་གཏོགས་ཅིག་གི་གཞན་པ་ག་གེ་ཅིག་མེད་པ། ཡིན་ན་ཡང་ད་ལྡི་ལི་ཚོགས་པ་དཔང་པོ་ཆགས་པ་དེ་ད་གང་གི་མཐོང་མཐོང་པ་རེད། ཡིན་ན་ཡང་ད་སྐབས་དེ་ཡས་མས་ཀྱི་ལས་བྱེད་ནང་ལོགས་ལ་མི་དེ་ཚོ་གང་ག་རྒྱགས་པ་ཆགས་བསྡད་ཡོད་ན། རེད་བ། ཚོགས་པ་དཔང་པོ་ཡིན་ན་ཡང་མི་ལས་བྱེད་ད་མི་སྒེར་པ་དེ་རྒྱགས་པ་ཆགས་ཡོད་ན། ད་ཡང་རྒྱུ་མཚན་གཅིག་རེད་བ་ད། ཨོ། ཚོགས་པ་དེ་ད་དངོས་གནས་རེད་དེ། ཡིན་ན་དེའི་སྐབས་ཀྱི་ལས་ཀ་བྱེད་མཁན་མི་དེ་ཚོ་གང་ག་ལོ་ད་དངོས་གནས་དྲང་གནས་ཀྱི་རྫིག་པོ་ཆགས་འདུག་བ་བསམ་ཡས་ཅིག་ཡོད་ན། དེ་རང་བཞིན་སུ་ཡིན་ན་དོགས་པ་ཟ་ཡ་ཅིག་རེད་བ། ད་སྐབས་དེ་གི་ལས་ཀ་བྱེད་མཁན་འགོ་ཚོགས་གཙོ་ནས་བཟུང་པ་ཅིག་གི་འོག་མ་གི་སྐུ་སྲུང་བསྡད་མཁན་བར་དུ་ག་རེ་ལ་འདུག་ཐམས་ཅད་གང་ག་ལོ་སོ་སོ་ལྟོ་གོས་འདང་ཙམ་ཅིག་མ་གཏོགས་ཅིག་གི་ག་གེ་ཅིག་མེད་པ། རེད་པ། ད་མིའི་ལུང་པ་ལ་གོ་ད་མུ་གེ་ནས་ཤི་གི་མ་རེད། ག་བ་ཡིན་ན་ཅིག་ཟ་ཡ་འཐུང་ཡ་ཅིག་རག་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གྲ་རྒྱས་པོ་ད་རྒྱུ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཅིག་ཐ་ན་མོ་ཊ་ཡག་པོ་རྫིག་པོ་ཅིག་བཏང་ཡ་འདུག་ཟེར་མཁན་ཅིག་སུ་འདུག་ངས་ནི་དཀོན་མཆོག་མཐོང་གི་མི་འདུག་ལྡི་ལི་ཚོགས་པའི་ནང་གི་ད་ང་རེ་ཡོད་བྱས་ན་96ནས་བཟུང་པ་ཅིག་གི་2010བར་དུ་ལས་ཀ་བྱེད་མཁན་རིམ་པ་མང་པོ་བྱུང་ཡོད་རེད། སྔ་ཕྱི་མང་པོ་བརྗེ་པོ་བརྒྱབ་ཡོད་རེད། དེ་ཚོའི་ནང་ལོགས་ལ་བསམ་བློ་བཏང་ན་ང་ཁ་སང་བསམ་བློ་བཏང་བསྡད་ཡིན། བཏང་བཏང་དུས་སྐབས་དངོས་གནས་མི་འདུག་ད་ཁ་ཤས་ནི་དཀར་ཡོལ་འཁྲུ་ས་ལ་འདུག་ཁ་ཤས་ནི་ལས་ཀ་བྱེད་ས་ལ་འདུག་ཁ་ཤས་ནི་བཟོ་གྲྭ་ཁག་ལ་འདུག་འོ་ད་ཁ་ཤས་ནི་དངོས་གནས་ད་ལྟ་ཡི་དཀའ་ངལ་ཆེ་ནས་ལྡི་ལི་ནང་འདུག་བསྡད་བསྡད་མཁན་དེ་འདྲ་མང་པོ་འདུག་བྱས་ཙང་དེ་འདྲ་རང་རེད། ན་ག་ཡ་ག་ཡ་མི་འདུག་དེ་ག་ནང་བཞིན་གྱི་འོ་ན་ཡང་མིན་ན་ས་གནས་ཀྱི་ལས་བྱེད་ད་དེ་བ་ག་བ་ཡོད་ཡིན་ན་ད་དེ་ཚོ་གི་ནང་ལོགས་ལ་ཡང་རྫིག་པོ་ཞེ་པོ་དེ་འདྲ་ཡིན་ན་དེ་ཚོ་ནི་ག་གལ་ཆེ་མི་འདུག་དེ་འདྲ་ཡིན་དུས་གང་ལ་ད་སྤྱི་སྒེར་གཉིས་ཆ་དཔང་པོ་བྱས་ནས་བསྡད་ཤག་ཨ་ནི་ད་རྒྱ་མི་དང་འབྲེལ་བ་བྱས་ནས་དཔལ་འབྱོར་ལེན་ཤག་ཟེར་གི་ཡོད་ཀྱི་རེད་མ་གཏོགས་ཅིག་གཞན་པ་རྒྱ་མི་དང་འབྲེལ་བ་ག་རེ་བྱས་ཤག་ཟེར་བ། རྒྱ་མི་དང་ང་ཚོ་ཆོས་འབྲེལ་ཞུ་དགོས་ཡ་ནི་ག་གལ་ཆེ་མེད། རེད་བ། ད་ཆ་དཔལ་འབྱོར་པེ་ཤག་གི་འབྲེལ་བ་ཡིན་གྱི་རེད་མ་གཏོགས་གཞན་པ་ག་གལ་ཆེ་མེད། ཆབ་སྲིད་ཀྱི་འབྲེལ་བ་ཡིན་ན་ཆབ་སྲིད་ཀྱི་འབྲེལ་བ་དེ་དཔལ་འབྱོར་གྱི་འབྲེལ་བ་བྱས་རེད་མ་གཏོགས་གཞན་པ་ག་གལ་ཆེ་ཡོད་མ་རེད། དེ་འདྲ་ཡིན་དུས་ངས་ཞུ་དགོས་ཡ་དེ་ད་ལྡི་ལི་ཚོགས་པ་དེ་དཀར་པོ་བྱས་ནས་བསྡད་ཡོད། བསྡད་པའི་དཔང་རྟགས་དེ་དེ་ཡིན་ཟེར་བྱས་ནས་ཞུ་དགོས་ཡ་དེ་དེ་རེད། བྱས་ཙང་འོ་དེ་གནས་ཚུལ་དེ་ད་ཚང་མས་གི་ཅིག་ཐུགས་ཡིད་ཆེས་རུ་མ་བཅུག་རུ་དེ་ཁ་སང་ད་ལྟ་དམངས་ཁྲོད་ཁ་བརྡ་གི་ཕྱག་ལས་གནང་མཁན་རེད། ཁྱེད་རང་ཚོ་ལོ་གཞོན་པ་ཚོ་གི་དེ་འདྲ་བཀའ་འདྲི་གནང་གི་འདུག་བ། ཁ་སང་དེ་གསལ་པོ་ཞེ་དྲག་བྱུང་མི་འདུག་ཐུགས་ཁག་མེད། ད་དེ་བྱས་ན་སྤྱི་བཏང་ད་ལྟ་དེ་སི་ཀའིབ་བརྒྱུད་ནས་ནི་རྒན་བཀྲ་ཤིས་ལགས་ཀྱིས་འདུག་བྱས་ནས་ང་ལ་བཀའ་འདྲི་གནང་པ་རེད། བཀའ་འདྲི་གནང་ཡས་དེ་ག་རེ་རེད་ཟེར་ན། བཀའ་འདྲི་གནང་ཡས་དེ་ཡང་རྒན་གྱིས་བཀའ་འདྲི་གནང་ཡས་དེ་ཡང་ག་རེ་རེད་ཟེར་དུས་གང་ལྟར། ད་ཁོ་གི་ཧམ་བཤད་དང་གཞི་མེད་ཀྱི་བསྙོན་འཛུགས་འདི་ག་ཚོད་བྱས་ཡོང་དུས་གང་ལ། ཨ་ནི་ལྡི་ལི་གི་ཚོགས་པ་དེ་རྒྱ་གར་ས་ཐོག་ནང་ལ་ཡོད་པ་ཡིན་དུས་གང་ལ། ཨ་ནི་རྒན་ཁྱེད་རང་འབྲེལ་ཡོད་ཆ་ནས་མགྱོགས་པོ་མགྱོགས་པོ་གསལ་བཤད་བྱས་ན་ཡག་པོ་མི་འདུག་བས། དེ་ཕྱི་ནང་ཚོ་གི་མི་ཚོ་གི་སེམས་འཁྲུག་འགྲོ་ཡ་རེ་བ་ཆགས་མི་ཡོང་བས། ལྷག་པར་དུ་ནང་ལོགས་ཀྱི་མི་ལ་འགྲེལ་བཤད་ཞིག་བརྒྱབ་ན་ཡག་ག་མེད་འགྲོ་ཟེར་ནས་ལབ་པ་ཡིན་ཙང་། ཨོ་དེ་ཡིན་ད་ཡིན། ད་ནང་ལོགས་མི་ལ་འགྲེལ་བཤད་རྒྱག་དགོས་ན་ཡིན་ད་ཡིན། ངས་ཁ་སང་ དང་ལེན་བྱས་ཏེ་དེ་ག་རང་རེད། དེ་རིང་སྐད་ཆ་བཤད་ཡག་གི་རྒྱུ་མཚན་དེ་དེ་ག་རང་རེད། བྱས་ཙང་རྒྱུ་མཚན་དེ་གཉིས་དེ་